གཟིགས་མོ་བ་ལྷན་རྒྱས་ཁྱེད་རྣམ་པ་བདེ་མོ་ན། དེ་རིང་ཡང་དུས་ལྟར་བགྲོ་གླེང་ལེ་ཚན་ལ་གཟིགས་ཀྱིན་ཡོད་པར་སྙིང་ཐག་པ་ནས་དགའ་བསུ་ཞུ། གཟིགས་མཁན་རྣམ་པ། ང་ཚོས་བུད་མེད་ཅེས་པའི་མྱིང་འདི་གོ་མ་ཐག་ཚང་མར་སྐྱེས་པ་ལས་དམན་པའི་ཚོར་བ་ཞིག་ངང་གིས་སྐྱེ་མྱོང་། དེས་ན་ང་ཚོས་ཨ་མ་ཞེས་པའི་མྱིང་འདི་གོ་མ་ཐག་ཚང་མར་མིའི་རིགས་ཀྱི་གཙུག་གི་ཏོག་ལྟ་བུའི་ཚོར་བ་ཞིག་ངང་ངམ་ཤུགས་ཀྱིས་སྐྱེ་མྱོང་། རེད། དེ་ནི་དེ་རིང་གི་ལེ་ཚན་ནང་ན་ང་ཚོས་བོད་རིགས་བུད་མེད་ཀྱི་གནས་བབ་དང་ཁེ་དབང་སློང་བ་ཅེས་པའི་བརྗོད་གཞི་ཞིག་བཀོད་སྒྲིག་བྱས་ཏེ། ནུབ་བྱང་མི་རིགས་སློབ་ཆེན་གྱི་དགེ་རྒན་དཔའ་མོ་དང་ལྷན་དུ་དེ་དང་དེའི་སྐོར་གྱི་བགྲོ་གླེང་ཞིག་བྱ། ཡ། དགེ་རྒན་ཁྱོད་བདེ་མོ། བདེ་མོ་ཡིན་ན། ད་ཅིག་བོད་རིགས་བུད་མེད་ཀྱི་གནས་བབ་དང་ཡང་ན་ཁེ་དབང་འདིའི་བརྗོད་གཞི་འདི་ཐོག་བཟུང་བྱས་ན་གང་ལྟར་ད་ལས་ཀ་འདི་བསམ་བློ་བཏང་ནས་ལོ་ངོ་10་ལྷག་ཙམ་འགོར་སོང་གི་མོ། ད་ན་ད་འདིའི་རིང་ང་ཁྱོད་རང་གིས་ད་གཙོ་བོ་ལས་ཀ་གཙོ་གྲས་གང་དག་རེད་ཡང་། མྱི་མང་ང་གི་དོན་དམ་པའི་བུད་མེད་ཀྱི་གནས་བབ་ཡིན་ན་འདྲ། བོད་ཀྱི་སྤྱི་ཚོགས་ཀྱི་གནས་བབ་ཡིན་ན་འདྲ། ཡང་ན་བོད་ཀྱི་སྲོལ་རྒྱུན་རིག་གནས་ཡིན་ན་འདྲ། འདི་ཐམས་ཅད་ཀྱི་གཞི་རིམ་ན་གྲོང་གསེབ་ན་བཟུང་ཐུབ་ནི་རེད་མོ། རེད། ཨོ་ལེ། ཡིན་ན་ར་འུ་ཆོ་ད་གྲོང་ཁྱེར་ན་ཡོད་ནོ་གི་ལས་ཀ་ལས་གོ་ནོ་ད་སློབ་ཆེན་གྱི་དགེ་རྒན་ཡིན་ན་འདྲ། ད་ལས་བྱེད་པ་ད་འདི་མོ་ཡིན་ན་ར་ད་གཙོ་ཆེ་བ་ཅིག་གྲོང་ཁྱེར་གྱི་ནང་ན་ཡོད་ནོ་ཅིག་དེ་དེ་དག་ནོ་མ་གཏོགས་འུ་ཆོ་མ་ར་གྲོང་གསེབ་བ་ཅིག་མཐའ་འཁོབ་ཙི་གེ་ཟིག་བ་གི་མེད་གི། དེ་དོན་གི་ད་ངས་ད་གཞི་ར་མ་སོང་ད་ཐོག་མར་བུད་མེད་གི་ད་བདེ་ཐང་ཟེར་ན། ད་འོ་དེ་ད་ང་སྨན་པ་མ་རེད། ཡིན་ན་ར་ད་ཡང་ཁུར་ཞོར་ད་ངས་ཤེས་ཀྱི་རེད། བདེ་ཐང་ཤེས་བྱ་འོ་ནས་འཕྲོད་བསྟེན་གཙང་སྦྲ་ཆི་གི་ཡེད་དགོས་ནི་ད་འདི་བ་གི་ད་ཤི་གི་བུད་མེད་ཆེ་བོ་ང་མཚམས་ན་འདྲི་ད་ཡ་ལོ་གཅིག་ད་ང་ཧ་རི་ལི་དེ་སྨན་ཁང་ད་དང་ང་ཆུ་རྐང་ཚ་རྫོང་གི་སྨན་ཁང་ད་དང་ད་ནི་དབྱར་ཐོག་དེ་ང་སོང་ངས་ད་ཧར་གི་ན་ནད་གཡོག་ཡེད་ཞོར་ང་ཉི་མ་ག་ཆ་ཚིག་སྨན་ཁང་དེ་ནང་འཁོར་རི་ད་ལ་མོ། ང་འཁོར་དོན་ཆི་ཟིག་ཡིན་ཟེར་ན། ངས་དེའི་ནང་གི་ནད་པ་ཡོང་བའི་སྨན་པ་སྟོན་གོ་ནོ། ལྷག་པར་དུ་བུད་མེད་ཆེ་བོ་ཡོང་བའི་སྨན་པ་སྟོན་གོ་ནོ་དེའི་གནས་ཚུལ་དེ་རྒྱུས་ལོན་ཟིག་ཡོད་ཕྱིར་ལ་ང་ཉི་མ་ཁ་ཤས་དེ་ག་ད་ཡིན། ཡིན་ན་ད་བྱུང་བུད་མེད་ཆེ་རང་གི་ཅིག་བུད་མེད་སྟོན་ས་ཚན་ཁག་ཁེར་ཡོད་ནོ་དག་ནི་མི་ཤེས་གི། དེ་དང་ན་དུ་མ་ཤེས་ན་སོང་སྐྱེས་པ་ཟིག་ད་ནི་སུ་ཟིག་ངོ་ཚ་ག་རེད། རང་གི་མོ་ནི་ཙི་ག་ཚ་ཛ་དྲག་ཅན་ཟིག་བྱུང་བ་ནི་རེད་དུ་བཤད་རྒྱུ་ངོ་ཚ་གི་ད་ད། རེད་རེད། ང་ཆོ་གཞི་རིམ་ད་སོང་ནོ་ཐམས་ཅད་གོ་དུ་སེ་གི། ཡང་ཅི་ད་ཤེས་སྐྱོ་བོ་རེད། དེ་དང་གི་ད་ད་གི་གཙང་སྦྲ་ཡེད་ཚུལ་ཡིན་ན་འདྲ། འཕྲོད་བསྟེན་རྒྱུན་ཤེས་ར་ད། དེ་སྔོན་འགོག་གི་ཐབས་ར་ད་འདི་མོ་ཡོད་ཀ་ཅིག་རང་གི་ཤེས་ཚོད་གི་ཀ་ཡིན་ནི་རེད། ཡིན་ན་ར་ད་ངས་འདི་རྩ་འཛུགས་ཡིན་ནོ་མ་གཏོགས་ང་ཡང་སྨན་པ་མ་རེད། ཅིག་ན་ས་གནས་འདི་མོ་སོང་ན་ར་ཙི་གེ་བཀག་རྒྱ་དེ་ཡོད་ཀྱི། དེ་དང་ངི་ཆོ་སྨན་པ་ཡོད་ནི་རེད། ད་དཔེ་འཇོག་གི་ན་བོད་རིགས་ཀྱི་ཅན་གོ་ཡང་མོ་ཚེ་རིང་ཅན་གོ་ད་དེ་ཞིག་སྨན་པ་ང་ཆོ་ཐེངས་རེ་རེ་མར་འགྱུར་སུ་སྨན་པ་གཅིག་གི་གཅིག་གི་སོང་ནི་རེད་མོ། དེ་དང་གི་ད་བུད་མེད་ཀྱི་ཁེ་དབང་ཟེར་ཆེན་པོ་ཟིག་བཤད་ལ་ར་མ་མྱོང་ད་ག་རེ། ངས་ད་ངའི་བུད་མེད་ཀྱི་ཁེ་དབང་ད་ངས་བཤད་མ་མྱོང་ནི་འདྲ་འདྲ་ཚིག་འདྲ་འདྲ། གཞུང་གི་སྤྱི་ཚོགས་ཀྱི་གོ་བ་བླང་སྟངས་ར་དེ་ཁ་ཁ་རེད་དྲ། ཨོ་ལེ་ད་ཡིན་ས་རེད་དྲ། ཨོ་ལེ། སྤྱི་ཚོགས་ཀྱི་ད་ཁྱོད་དགེ་རྒན་དཔའ་མོ་ཡིན་ནམ་ད་བུད་མེད་ཀྱི་ཁེ་དབང་འཚོལ་མཁན། ཆེན་མོ་རེད་པས། ཁྱོད་བུད་མེད་རྒྱལ་ཁབ་ཀྱི་འགོ་ཡིན་ནོ་དེ་ངས་བཟུང་འདུག་མ་མྱོང་། ད་ངས་ག་ན་དུ་ཟེར་མྱོང་བ་ད་བུད་མེད་ཀྱི་ཁེ་དབང་བོད་ཀྱི་བུད་མེད་ཀྱི་ཁེ་དབང་ར་ཐོབ་ཐང་དེ་གླེང་དགོས་ནོ་100%ཡིན་ནི་རེད། ད་སྤྱི་ཚོགས་དེ་ལས་ཡོང་ན། དུས་རབས་ར་སྤྱི་ཚོགས་དེ་ལས་ཡོང་ན་གླེང་དགོས་ནོ་100%ཡིན་ནི་རེད། ད་གླེང་ནོ་ངི་ཆོ་རྒན་པ་ཆོ་ཡིན་ནི་མ་རེད། ནམ་ཟིག་ད་གླེང་ནི་ཟིག་ཡོད་ནི་རེད་དུ་ཟེར་མྱོང་བ་མོ། ད་ད་ང་ད་ད་རྒྱལ་ཁབ་ཀྱི་དཔོན་པོ་ད་ང་ད་མིན་ད། ཨ་ལ་ཀི་རིང་ད་ང་ཆོ་འདི་ནོ་ངོ་མ་ད་གཞི་རིམ་གི་དུ་ཟེར་ན་མ་གཏོགས་ད་ཅིག་ཐོབ་ཐང་ཟེར་རྒྱུ་དུ་ཡོད་ཁ་དེ་མོ་ག་ཡིན་མ་མྱོང་། ད་ང་ཆོས་དེ་འཕྲོ་ནས་ད་ཞོར་གི་ཞ་ཡི་མང་ཙིག་ཟིག་བདག་ཡིན་མྱོང་། ད་ཞ་ཡི་མང་བདག་ཟིན་ན་རེད། ད་ང་ཆོ་རང་གི་དཔལ་འབྱོར་ཡོད་ནི་མ་རེད། ང་ཆོས་འདི་གཞན་དག་རྒྱལ་ནང་གི་ཨོ་ལེ་རྒྱལ་ནང་གི་ད་འདི་དཔལ་འབྱོར་ཆ་རྐྱེན་ཧྲ་ནོ་སྦྱིན་བདག་དང་ངོ་ཚ་ཡི་ར་ད་ཞ་ཡི་23དང་ངོ་ང་ཆོས་བདག་འཇོག་མྱོང་། ད་སློབ་ཡོན་འདྲ་དམའ་འབྲིང་མཐོ་འབྲིང་སློབ་ཆེན་མཐར་ཕྱིན་འདྲ་ག་དང་ངོ་ག་ཡིན་མྱོང་། ཨོ་ལེ་དེ་མོ་དེ་ཀ་ད་ང་ཆོས་ལོ་ཁ་ཤས་ནང་བསྡད་མྱོང་། དེ་དང་གི་ད་བུད་མེད་ཀྱི་གནས་ཚུལ་འདྲ་ཨོ་ལེ་གནས་བབ་ར་ཞ་ཡི་གི་གནས་ཚུལ་འདི་འདི་ཙིག་ཟིག་གཞི་ར་བཟུང་ན་འགྲིག་གི་ཅན་གོ་ད་ལས་ཀ་དང་པོ་ལས་མྱོང་བ། ད་དེ་དུས་ཁྱོད་ད་བུད་མེད་ཀྱི་ཁེ་དབང་གི་བུད་མེད་ཀྱི་བདེ་སྡུག་གང་གོ། ཨོ་ལེ་ད་དང་ཟིག་གནས་བབ་དོ་ཁོར་ད་བདེ་སྡུག་ཨོ་ལེ་ད་དང་ཨོ་ལེ་བདེ་སྡུག་དེ་རེད་ངོ་མ། རེད་ངོ་མ། ཡིན་ན་ར་ད་ཁྱོད་གྲོང་ཁྱེར་ན་ཡོད་ནོ་གི་འདི་བརྟན་འཇོག་གི་ཙིག་ཟིག་ཧྲ། ད་དགོན་སྡེ་ཡིན་ན་ར་ད་གི་དགོན་སྡེ་ནང་ངས་ད་ཞིག་འདི་མོ་གི་གྲུབ་ཆ་གསུམ་ཡོད་གི་ཟེར་གོ་ནོ། ཁག་གསུམ་གི་བྲིས་ཨོ་ཁག་བཞི་གི་བྲིས་ད་ཡོད་གི་ཟེར་གོ་ནོ། དེ་ཁག་གཅིག་ལྟ་བུ་ཟིན་གྱི་ན་དགོན་སྡེ་ན་ད་ཇོ་མོ་ཡི་ད་ཁ། ཨོ་ལེ་ཇོ་མོ་ད་བཙུན་མ་མང་ནོ་འདི་ལྟ་བུ་ཟིན་གྱི་ན་ར། ད་འདི་ང་རང་གི་རྒྱུས་ལོན་ཡིན་ནོ་ལྟར་ན་རྒྱུ་རྐྱེན་བཞི་དེ་མོ་ཟིག་ཡོད་གི། ཇོ་མོ་ཡིད་དུ་ཕྱོགས་གཅིག་ནས་བཤད་ནས་ཡང་ན་དགའ་འོས་པ་ཟིག་རེད། ཕྱོགས་གཞན་ཟིག་ནས་ནང་བརྒྱབ་ན་སྐྱོ་འོས་པ་ཟིག་རེད། དེ་རྒྱུ་རྐྱེན་མང་ཟིག་ཡོད་གི། རྒྱུ་རྐྱེན་མང་ཟིག་ཇོ་མོ་ཆོ་འབྲེལ་བ་ཡི་ཁ་བརྡ་ཡི་དུ་ཆོ་བུད་མེད་200་ལྷག་དེ་ད་འདི་ནས་བེད་དེ་ཡོད་གི། ཨོ་ལེ་ཨོ་ལེ་དེ་དང་ད་ནི་ཇོ་མོ་ཡིད་དུ་ན་ར་ད་ངེས་པ་དོན་གི་བ་གི་ཅིག་ངེས་འབྱུང་སྐྱེས་བསྡད་བཏང་ཡི་ར། ད་འཁོར་བ་འདི་ངེས་འབྱུང་སྐྱེས་འཁོར་བ་ལས་བཏང་སོང་ནོ་ད་བ་གི་ཕྱིར་གོ་ནི་ཚེ་གཅིག་ལུས་གཅིག་ཡ་ད་སྒྲུབ་པ་ཉམས་ལེན་གོ་ནོ་དེ་མོ་ཙིག་གེ་ཉུང་ཉུང་དེ་ཡིན། དེ་ད་སྡོམ་རྩིས་ར་ད་ཚང་མ་ཡོད་གི་ཆོག་དེ་ཡིག་ཚགས་ད་ཚང་མ་ཡོད། ཡིན་ན་ར་ད་དེ་ནང་ནས་ར་ད་གནད་དོན་ཞིག་མང་བ་དེ་དང་ད་ དེ་ཇོ་མོ་ཡེད་དོ་ན་ར་ད་རྐྱེན་མང་ང་ཟིག་དཔེ་འཇོག་རྒྱུ་ན་ཁྱིམ་ཚང་གི་གཅར་རྡུང་སྐྱེས་པ་གི་གཅར་རྡུང་ར་འདི་མ་ཆག་ག་བྲོས་སོང་ཡེད་གོ་གི། ཡང་ན་དཔལ་འབྱོར་གི་ཆ་རྐྱེན་ཞན་ནས་ད་དང་བཀོད་པ་མེད་ལ་སོང་ནས་དེ་སོང་ནས་ད་འཚོ་ཐུབ་ཟེར་རྒྱུ་ལ། དེ་མིན་ན་ད་དཔེ་འཇོག་རྒྱུ་ན་ཆུང་དུས་ཟིག་གི་དྭ་ཕྲུག་ཡིན་གྱི། ཕ་མ་མེད་གི། ཤ་ཁྲག་ར་དང་པོ་མེད་གི། ཡང་ན་དབང་པོ་སྐྱོན་ཅན་ཡིན་གྱི། དེ་མོ་གི་གནས་ཚུལ་མང་ང་ཟིག་དེ་འདྲ་ད་གྲོང་གསེབ་ནང་ནང་དུ་ད་ཞིག་རྫོང་ཐིག་ཟེར་གོ་ན་ད་མྱི་གྲངས་མང་ནི་ད་རུང་ཆོས་ཞིག་ལྷག་པར་དུ་བུད་མེད་ཆ་བོ་ཐོན་ན་གཞི་རིམ་ན་དཔལ་འབྱོར་གི་ཆ་རྐྱེན་ཞན་གྱི། བུ་མོ་སྐྱེས་བུ་མོ་གི་འདྲ་མཉམ་དེ་ར་དོན་དམ་པའི་འུ་ཆོས་འདང་རྒྱག་གོ་ནོ་ཅིག་དེ་མོ་ཟིག་མ་རེད། སྐྱེས་བུ་མོ་གི་འདྲ་མཉམ་སྐྱེས་བུ་མོ་འདྲ་མཉམ་ཟེར་གོ་ནོ་འདི་རྒྱལ་སྤྱི་གི་སྒང་ནས་བཤད་རྒྱུ་ད་འདི་ལུས་རྟེན་གི་འདྲ་མཉམ་ད་རྒྱ་གི་ཟེར་ན་性别ཟེར་གོ་ག་དེའི་སྒང་ནས་ད་འདྲ་མཉམ་ཡིན་ད་ཟེར་གོ་གི་ར། ཡིན་ན་ར་ད་འདི་རྒྱལ་སྤྱི་ནས་ལས་ཟེར་གོ་རི་རྒྱལ་ནང་ཡོང་ད་རྒྱལ་ནང་ནས་ད་ཕོ་མོ་འདྲ་མཉམ་ཟེར་ན་男女平等ད་ཟེར་གོ་གི། ད་དེ་ན་ཞིག་ཕོ་མོ་འདྲ་མཉམ་ཟེར་གོ་ནི་རེད། ད་གང་ལྟར་ཀྱང་དེ་ར་གཅིག་རེད། དེ་ན་ད་དེ་གི་འདྲ་མཉམ་བྱ་གོ་ནོ་འདི་ད་ཟེར་གོ་གི་ཡ། སྐྱེས་པ་ཟེར་ན་སྐྱེས་པ་ལ་འཚམ་པའི་ལས་ཀ་ཟིག་ཡོད་གི། དེ་སྐྱེས་པ་གི་རང་གིས་འཚམ་པའི་ལས་ཀ་དེ་ལས་རྒྱུ། བུད་མེད་ཟིག་ཡིན་ན་བུད་མེད་ལ་འཚམ་པའི་ལས་ཀ་ཟིག་ཡོད་གི། ཡང་བུད་མེད་གི་དེ་ལས་རྒྱུ། དེ་ཟེར་གོ་གི་རང་རང་ང་འཚམ་པའི་རེད། ལས་ཀ་ཟིག་ནོ་དེ་ལས་རྒྱུ། དེ་དང་བསྟུན་ནས་ད་དང་ད་ཕོ་མོ་གཉིས་ཀ་གི་སྤྱི་ཚོགས་པ་ཡང་ན་ཁྱིམ་ཚང་འགན་འཁུར་རྒྱུ། རེད། འདི་བྱ་གོ་གི། གཅིག་དེ་རེད། གཉིས་ལ་ཁ་ནས་ལུས་རྟེན་ཡང་ན་ད་གི་འདི་སྐྱེ་ཁམས་ཕོ་མོ་གི་སྐྱེ་ཁམས་མི་འདྲ་ནོ་རྒྱུ་མཚན་གི་ད་ཁིར་གཉིས་ཀ་གི་ལུས་སྟོབས་ར་འདི་སོ་སོ་མི་འདྲ་གི་ཟེར། མི་འདྲ་ན་ཅི་ཟེར་གོ་གི་ཟེར་ན་ད་སྐྱེས་པ་གི་ལུས་སྟོབས་ཟེར་གི་ཟེར་གོ་ནོ། ད་ཅིག་ཤེད་ཤུགས་ར་ཕྱོགས་སོ་སོ་ནས་སྙིང་སྟོབས་ན་འདྲ་ལུས་སྟོབས་ན་འདྲ་འདི་ཡོད་ནོ་དོན་གི་ད་བུད་མེད་འདི་ཉམ་ཆུང་ནོ་དེ་སྲུང་སྐྱོབ་ར་སྲུང་སྐྱོབ་བདག་སྐྱོང་བདག་སྐྱོང་ཡེད། བདག་སྐྱོང་ཡེད་གོ། དེ་ད་འདྲ་མཉམ་ཡིན་འདི་ཟེར་གོ་གི། ཕོ་མོ་གི་འདྲ་མཉམ་དེ་ནས་བཞག་ནི་ཡིན་འདི་ཟེར་གོ་གི། ཨ་ལེ་དེ་འདྲ་ནི་བུད་མེད་ན་མཚོན་ནས་ཡོང་གི་ན་ར། གཞན་བརྟེན་གྱི་བསམ་བློ་ཁོ་ན་མ་ཡིན་པར། འོ་དེ་རང་གི་ད་མྱི་སུ་ཡིན་ན་ར་རང་གི་རང་གི་འཇོན་ཐང་ཟིག་ཡོད་ནི་རེད་ཟེར། སྐྱེས་པ་ཡིན་ན་སྐྱེས་པ་འཇོན་ཐང་ཟིག་བུད་མེད་ཡིན་ན་བུད་མེད་ལ་འཇོན་ཐང་ཟིག་བྱིས་པ་ཟིག་ན་བྱིས་པ་འཇོན་ཐང་ཟིག་ད་བ་གི་མྱི་སུ་ཟིག་ན་རང་རང་འཇོན་ཐང་ཟིག་འཇོན་ཐང་དེ་སྔོག་འདོན་ཡེད་ར་སྐྱེས་བུ་མོ་གི་རང་རང་གི་ཐད་གི་ལུས་ཐོག་གི་ཟིག་ན་འདྲ་ནུས་པ་འདི་སྔོག་འདོན་ཡེད་ཡོང་ཡེད་ར། ད་ལྟ་སྤྱི་ཚོགས་ར་ཁྱིམ་ཚང་ནང་ང་མཉམ་དུ་བཀོལ་རྒྱུ། རེད་རེད། ཨོ་ད་ཟེར་གོ་གི་ཡ། ཨོ་ད་འདང་ངོ་ཟེར་བ་གི་དུ་གི་འདང་རྒྱབ་ན་ད་ཞིག་ཡོང་ཐུབ་པ་ད་ག་ཡིན་ན་ཟེར། ཡིན་ན་ར་ད་ཁྱེད་ཚོས་ན་འདི་བོད་ཀྱི་སྤྱི་ཚོགས་ཁྲོད་ན་ད་ཅིག་ཕོ་མོ་གི་ལས་བགོས་ཡོད་ཁ། ད་ཅིག་གོང་ནས་བཤད་པ་ནང་ལྟར་དེ་རིགས་ཁྱེད་ཚོས་ནི་ཞིག་ཧ་ཅང་གི་འོས་འཚམ་ཟིག་རེད་འདུག་གི། ཡང་ན་ལས་རིགས་སོ་སོ་གི་ལ་ཁེ་ད་ཨོ་བུད་མེད་ཆོ་ད་ཐོབ་ཐང་མེད་གི། བུད་མེད་ཆོ་ད་ལས་ཀར་རྒྱུ་གི་ད་འདུག་གི། ད་སྔོན་ཆད་ཡིན་ན་ངས་ལྟ་རྒྱུ་ན་སྔོན་ཆད་ཀྱི་བོད་ཀྱི་སྲོལ་རྒྱུན་གྱི་ལས་བགོས་འདི་ཞིག་ཡག་པ་རེད་བསམ་གི། ཨ་ཕ་ཕྱི་ར་ཨ་མ་ནང་རེད་མོ། རེད། ཞིག་ཡག་པ་རེད། དེ་དོན་གི་ད་ཨ་ཕ་གི་ཕྱི་ནས་ད་དཔེ་འཇོག་རྒྱུ་ན་ཆི་གོ་ནི་ཟོག་འཚོ་རྒྱུ་འདྲ་འདྲ་ཡིན་ན། ཕྱུགས་འཚོ་རྒྱུ་འདྲ་འདྲ་རི་དྭགས་བདའ་རྒྱུ་འདྲ་ད་དང་སྔོན་ཆད་སྔོན་ཆད་བཟོ་ན་ཅི་ཞིམ་པོ་ཤེས་ནི་མ་རེད། ཡིན་ན་ར་ང་ཚོ་ས་ཡི་ཟིག་གི་ད་ཨ་ཕ་ཕྱུགས་འཚོ་རྒྱུ་ར། ཐ་ན་ད་འབྲོག་པ་རེད་ད་ཟེར། རེད། དེ་རྫོང་ཐོག་ན་དེ་ཅིག་ཟ་མ་ཟིག་ཉོ་གི་འགྱོ་ན་ར་ད་ཨ་ཕ་གི་ནར་ད་དེ་དེ་སོང་ན་ཉི་མ་གསུམ་རེ་བཞི་རེ་ཕྱིར་ར་མི་ཡོང་གི། དེ་དང་ན་ད་ཨ་མ་གི་ད་ཨ་ཕ་གི་ཉོས་ཡོང་ནོ་ཡང་ན་སྒྲིག་ནོ་ཟེར་གི་ལ་ཟ་ཡི་ཡོང་ནོ་དེ་ཨ་མ་སྤྲད་བཏང་ན་ཨ་མ་གི་ད་དེ་ནང་ནས་བཙེམ་གྱི་འདྲ་འདྲ་བསྐུ་གྱི་འདྲ་འདྲ་གཡོ་གྱི་འདྲ་འདྲ་ཚོ་གྱི་འདྲ་དང་ཡི་ད་ཞ་ཞི་གཏོར་རྒྱུ་དེ་ག་གོ་གི་ད་ཞིག་ལས་གི་ཅིག་ཚན་རིག་དང་མཐུན་པ་ཟིག་རེད་བསམ་གི། དེ་དང་ན་ད་བུད་མེད་ཆོ་གི་རང་གི་ཕ་མ་ཡིན་མ་རེད་ན་ད་རང་གི་སྐྱེས་པ་ཡིན་མ་རེད་ན་ད་གཞུང་གི་ཞིག་འགྲུལ་བ་སྣེ་ལེན་ཟིག་ཡིན་ན་དེ་ནང་ནས་ཞིག་སྤྱོད་བཟང་ཟིག་ཡོད་གི་མོ། ད་ཞིག་ང་ཟིག་ད་རྒྱབ་ན་ད་འདི་སྲོལ་རྒྱུན་གི་རིག་གནས་དེ་ཡག་པ་ཟིག་རེད་བསམ་གི། རེད། དེ་དང་གི་ནམ་རྒྱུན་སློབ་མ་ཆོ་བར་དེ་ཁ་བརྡ་ཡི་སྐོར་སོ་སོ་བོད་ལ་བོད་གི་འདི་སུ་སྤྱི་ཚོགས་གི་ནང་ན་སྲོལ་རྒྱུན་གི་རིག་གནས་ཟིག་ནོ་དེ་དེ་སྲོལ་རྒྱུན་གི་རིག་གནས་དེ་ནང་ན་ར་ད་སྤྱོད་བཟང་ཟིག་ར་སྤྱོད་ངན་ཟིག་གཉིས་ཡོད་གི་ན། སྤྱོད་བཟང་དེ་ཞིག་ལར་ནས་གོ་འདི་འདོར་ཉན་ནི་མ་རེད་ཟིག་གི་ནམ་རྒྱུན་འདི་གི་བཤད་གི་ཡོད། ཡིན་ན་ར་སྤྱི་ཚོགས་ར་དུས་རིམ་གྱི་རེད་སོང་ན་ད་ལྟ་བར་གི་ལས་བགོས་དེ་ད་དབྱེ་མཚམས་འདྲ་འགྲོ་མེད་གོ་གི་ཡ། ཨ་ལེ། དཔེ་འཇོག་རྒྱུ་ན། ད་སྔོན་ཆད་འབྲོག་པ་ཟིག་ད་ན་རི་བ་ཡི་དེ་གོ་ག་རེད། དབྱར་དགུན་སྟོན་དཔྱིད་ལ་རང་གི་གོ་གི། རེད། ད་དེང་སང་རང་གི་རྒྱུ་མེད་གི། ད་ནི་འདྲ་འགྲོ་ཅིག་གཏན་ཆགས་དོ་ཁ། དེ་འཕྲོ་ནི་སྔོན་ཆད་ཡིན་གྱི་ན། ད་ལོ་རབས་80་པ་གི་ད་ཞིག་གི་ལོ་རབས་80་པ་གི་ནང་ར་ད་སྐྱེས་པ་མང་ང་སློབ་གྲྭ་བུད་སོང་ན་བུ་མོ་མང་ང་ད་ཁོ་ན་བདག་རེད། གལ་ཏེ་ཁྱིམ་ཚང་ཟིག་ག་ཞི་ལུ་ཞི་མོ་གཉིས་ཡོད་ཀྱི་ན་གཅིག་གོ་སློབ་གྲྭ་འགྱོ་དགོས་ནས་དབང་དུ་བཏང་བཏང་ན་དེ་ཅི་ཕྱིར་དགོས་ནི་རེད། གྲོས་ཡེད་ཀྱི་ན་འདྲ་ཟེར་དགོས་ནི་ལ། ཨོ་དེ་མོ་ཡོད་ཀྱི་ན་རེད། ད་ཞི་ལུ་འགྱོ་དགོས་ནོ་100%ཡིན་ནི་རུང་། དེའི་རྒྱུ་མཚན་གྱིས་འུ་ཆོ་ས་ཆ་མང་ང་ན་ད་ལོ་རབས་80་པ་གི་ནང་སློབ་ཆེན་འདི་སྒོ་ཕྱེ་ད་སློབ་གྲྭ་སློབ་ཆེན་ན་ཞུགས་ནི་མང་ང་ཟིག་ཡོད་ནོ་དེའི་ནང་ནས་ར། ཞི་ལུ་ཆོ་མང་ཆེ་བ་ད་འགྱོ་བོར་ས་སོ་ས་ཆ་སྐོར་ན་གཏོང་གི་ཡོད་གི། འུ་ཆོ་མདོ་སྨད་ན། ཞི་ལུ་ཆོ་སློབ་གྲྭ་འགྱོ་བོར་ས་སོ་ཕ་མ་གི་དེ་རྒན་མོ་ཟིག་བླངས་བཏང་ཡ་ར། རྒན་མོ་དེ་ཁྱིམ་དུ་ནས་ད་ ཨ་མྱེས་ར་ཨ་ནེ་ར་དེ་ད་གཡོག་ཡེ་ཟེར་གྱི་ལ་ཞ་ཡི་ར་ད་ཞ་ཡི་གི་ད་དེ་འདུག་གོ། ཞི་ལི་ཆ་བོ་ད་གི་དེ་སློབ་གྲྭ་འགྱོ་གོ། སློབ་གྲྭ་སོང་ནས་ལོ་ཁ་ཤས་འགོར་རེ་ཕྱིར་རང་ཞི་ལི་ཆ་བོ་འགྱུར་འདུག་གོ། ད་རྒན་ལྷ་རྒྱལ་ཚེ་རིང་གི་དངུལ་ཆུ་36་གི་ནང་དེ་རེད་ལ། རེད། མཁའ་འགྲོ་ར་དེ་བསམ་འགྲུབ་ཅན་གོ་གི། ད་སྐབས་དེ་གི་སྤྱི་ཚོགས་གི་གནས་སྟངས་དེ་མོ་ཟིག་ཡིན་ན་ར་དེ་རུ་ར་སྤྱི་ཚོགས་འདི་འགྱུར་རེ་སོང་ན་ད་ད་ཞི་མོ་ཆོ་སློབ་གྲྭ་འགྱོ་ནི་མང་གི། ལོ་འདི་ཆོ་གི་རིང་ད་ག་རེ་ཉི། 1990་ཐམ་པ་གི་ལོ་ནས་ཟིག་གི་ད་ཁ་ཟེ་ཧ་ལམ་ངས་ལོ་རེ་རེ་ནུབ་བྱང་མི་རིགས་སློབ་ཆེན་བོད་ཡིག་སློབ་གླིང་གི་ནང་ཡོང་ནོ་གི་སློབ་མ་སྐྱེ་བོ་གི་གྲངས་ཀ་འདི་ངས་བསྡོམས་བཞག་ཡིན། ད་སྔོན་ཆད་ལོ་རབས་80་པ་ཟེར་གི་ར་ལོ་རབས་90་པ་གི་ར་འགོ་དེ་ན། དེ་འཛིན་གྲྭ་གཅིག་གི་ནང་ན་མྱི་20་ཐམ་པ་ཡོད་ཀྱི་ན་ནང་ན་ཨ་ཐར་ཡིན་ན་ཞི་མོ་བཞི་ལྔ་ཡོད་རྒྱུ་རེད། རེད། ཡིན་ན་ར་ད་ད་2010་གི་ཚུན་ན་ད་འཛིན་གྲྭ་གཅིག་གི་ནང་མྱི་50་ཐམ་པ་ཡོད་ན་26 27་དེ་མོ་ཞི་མོ་རེད། མང་ཤོས་ཞི་མོ་རེད། ཨོ་ལེ། ད་འཛིན་གྲྭ་གཅིག་གི་ནང་ནས་ཞི་མོ་མང་ཤོས་རེད། རེད། ད་བོད་ཁུལ་རོ་མ་རེད། ད་ང་ཚོའི་ནང་ན་འདི་སོག་ཡིག་སྡེ་ཁག་ཡོད་ནི་རེད། ཡི་གེ་སྡེ་ཁག་ཡོད་ནི། ངས་འདི་ཚོ་ཚང་མ་བྲིས། དགེ་རྒན་ཆོ་རང་ཞིག་ད་འདི་ཁ་བརྡ་ཡིན་ན་གཅིག་པ་གཅིག་རྐྱང་རེད། ཡང་ཅིག་བྱས་ན་འདི་བ་གི་མི་རིགས་སོ་སོ་རྒྱ་མི་རིགས་ར་དེ་འདྲ་རེད། དེའི་དོན་གི་ད་འདི་གི་འགྱུར་ལྡོག་བྱུང་བཏང་ན་ད་འུ་ཅག་ད་ཤེས་གོ་ནོ་སྲོལ་རྒྱུན་གི་ལས་ཀའི་ཡོག་པ་འོ་དོ་ད། ད་ཙི་གེ་ཟིག་ཉམས་གོ་གི་གཏོར་གོ་གི་ཡ། ཉམས་གི་རེད། ཨ་ལེ། འཐོར་རེ་འགྱོ་གི་ཡ། ད་གཞི་རིམ་མ་མཚོན་ནས་ཡོང་རྒྱུ་ན་ཆུ་གྲོང་གསེབ་མཚོན་ནས་ཡོང་རྒྱུ་ན་ཙི་གེ་ཟིག་ད་སྤྱི་ཚོགས་སྒྲིག་གཞི་འདི་འཐོར་རེ་འགྱོ་གོ་ནོ་དོན་གི། ད་ཅིག་སྲོལ་རྒྱུན་གི་ཁ་སྐད་ཅིག་ཡིན་ན་འགྲོ་སྟངས་གི། དེ་འཕྲོ་ནས་ད་སྐྱེས་པ་ཆོ་སོག་ག་འགྱོ་མི་དགོ་གི། ད་འདི་ཅིག་རང་གི་མི་དགོ་གི། ད་འདི་སྐྱེས་པ་ཆོ་ལས་ཀ་མང་གི་མི་དགོ་གི་རེད། རེད། མེད་ན་ད་དེའི་ཚ་བ་ཅིག་ལོག་གི། ད་རླངས་འཁོར་ཟེར་གི་འཕྲུལ་རྟ་ཟེར་གི་ད་འདི་མོ་ན་ད་ངུ་ཟོ་ཡོད་སོང་ན་ད་ངུ་ཆོ་ས་ཆ་ཁུ་རོ་མ་ངས་འདི་མདོ་སྨད་གི་ས་ཆ་མང་ང་ད་སི་ཁྲོན་ཀན་ལྷོ་འདི་མཚོ་སྔོན་འདི་ཐམས་ཅད་གོ་ལ་ལོ་ང་དེ་ཟིག་རྩར་བཅད་ན་ཧ་ལམ་འདྲ་འདྲ་རེད། ཧ་ལམ་འདྲ་འདྲ་རེད། རོང་འབྲོག་གཉིས་ཀྱི་ལ་ཁ་ན་ཙི་གེ་ཟིག་མི་འདྲ་ས་གི་ཙི་གེ་ཟིག་ཡོད་ནི་ཡིན་ན་ཟེར་ན་མ་གཏོགས་ད་འདྲ་འདྲ་རེད། ད་སྐྱེས་པ་ཆོ་རླངས་འཁོར་སྐོར་རེད་ར། སྔོན་ཆད་འཕྲུལ་རྟ་ཞིག་འཇོག་གི། དེང་སང་ད་འཕྲུལ་རྟ་ར་མི་དགོས་གི་རེད། མི་དགོས། ཨ་རེད། ད་འཕྲུལ་འཁོར་ཨ་ད་འདི་རླངས་འཁོར་སྐོར་རེད་ར། ད་གྲོང་ཁྱེར་ནང་སོང་ངས་ད་གྲོང་ཁྱེར་ཟེར་དགོས་ན་ད་རྫོང་ཐོག་ར་ཁུལ་ཐོག་ར་དང་དེ་སོང་ངས་ད་ཉིན་གང་ང་ཆི་ཟེར་དགོས་ན་དེ་དང་ཕྱིར་ར་འོང་ན་ད་རི་ཡུལ་གཉིས་ཀ་བུད་མེད་ཁུ་ལོག་ལོག་གི། དེ་དང་ད་ངས་འདི་འདང་རྒྱབ་ར། སྔོན་ཆད་ཡིན་ན་བུད་མེད་ཆོ་ལས་ཚེགས་རྒྱུ་ནོ་མ་གཏོགས་སེམས་ཚེགས་མེད་གི། སེམས་ཚེགས་མེད་གི་ཟེར་ན་བལྟས་འཇོག་བྱ་དགོས་ནི་རེད་གོ། རེད་རེད། བལྟས་ས་བལྟས་འཇོག་ཨོ་ལེ། ཁོ་རེ་ངོ་མ་རེད། བལྟས་འཇོག་གི་བྱས་ན་བུད་མེད་ཆོ་ལས་ཚེགས་རྒྱུ་གི་ར་སེམས་ཚེགས་མེད་གི། སེམས་ཚེགས་མེད་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་ན་སྐྱེས་པ་ཆོས་འགན་ཁུར་གི། ལྟོ་རྒྱབ་བཟའ་ཚང་གང་གོ་གི་ལྟོ་རྒྱབ་དེ་སྐྱེས་པ་གི་ཁྱེར་རེ་ཡོང་ངེ་ར་སྔ་ན་སྒྲིག་འཇོག་གི་ཡ། ད་བུད་མེད་ཆོས་དེ་ནང་ནས་བཙེམ་རྒྱུ་འདྲ་འདྲ། དེ་འཕྲོ་ནས་ད་བསྐོལ་རྒྱུ་འདྲ་འདྲ་བཟོ་རྒྱུ་འདྲ་འདྲ་ཡིན་ན་ལས་རྒྱུ། རེད། དེ་གི་ལས་སྣ་ཡིན་ད་དང་ངེ་ད་བཟའ་ཚང་གང་གོ་ག་ཡེད་རྒྱུ་མ་གཏོགས། ཡིན་ན་ར་ད་བར་ད་བུད་མེད་ཆོ་ལས་ཚེགས་ར་སེམས་ཚེགས་གཉིས་ཀ། ལས་ཚེགས་ར་སེམས་ཚེགས་གཉིས་ཀ་འོ། གཉིས་ཀ་འོ་ཁི་ཡ། སྤྱིར་བཏང་ཡིན་ན་ད་དེ་ནང་གི་ཨ་ཁུ་འཇམ་རྒྱལ་མཚན་ཚང་ཨ་རེ་སོང་ངེ་ར་ད་འདི་གི་བུད་མེད་ཀྱི་གནས་ཚུལ་དྲ་འགྲོ་བྱ་ལས་ད་བོད་ཀྱི་བུད་མེད་ཀྱི་ནང་ད་རོང་འབྲོག་གཉིས་ཀ་འབྲོག་མོ་ཆོ་གི་ལས་ཀ་ལས་གོ་མི་འདུག་འདི་བྱ་ལས་ད་ངོ་མ་བྱ་ལས་ཡོང་ན་འཛམ་བུ་གླིང་གི་སྟེང་ནས་བྱ་ལས་ཡོང་ན་འབྲོག་མོ་ཆོ་གི་ལས་ཀ་ལས་ནོ་དུས་ཡུན་ཆེས་རིང་བོ་འབྲོག་མོ་ཆོ་རེད། ཡིན་ན་ད་དེང་སང་འགྱུར་ལ་ཁོ་ཡང་ད་སྔོན་ཆད་ཡིན་ན་ད་འུ་ཆོ་ནང་དེ་སྔ་མའི་གི་ད་གོང་བཞེས་ཟིག་ཡོད་ལ། ཉིན་ཚིག་ཐེངས་མ་ཡ་རེད། གོང་བཞེས། ཡང་ཉིན་ཚིག་ཐེངས་མ་གསུམ་མ་བརྗོད་མ་བརྗོད་གོ། ཨོ་ལེ། དེ་ཡི་སྟེང་ན་ད་ནང་དེ་སྔ་མའི་གི་ལ་ངས་དུས་ཚོད་བཞི་ཟོ་བརྗོད་མ་ལང་ཟིག་དུས་ཚོད་བཞི་ཟོ་གསུམ་བཞི་ནས་ལ་ངས་ད་བརྗོད་དགོས་གོ། དེང་སང་རེ་ཡོད་གི། དེ་ཡོད་ཡོད་གི། དཔེ་འཇོག་རྒྱུ་ན་སི་ཁྲོན་ད་འདི་ཁྱུང་ཆེན་ལ་འདིར་ན་ཡོད་གི། ཡོད་གི་ར། ད་སྔོན་ཆད་གི་དེ་མོ་རྒྱུགས་ཆེན་པོ་མ་རེད། དེ་དང་ན་ད་ནང་དེ་དེ་མོ་ཟིག་ག་ས་ར་ལངས་ཡི་ར། ད་བཞོན་མ་བཞེས་དེ་ནས་ད་བ་གི་སྐྱེས་བུ་གི་དེ་ནས་ཇ་སྐོལ་གི་ད་དེ་མོ་དེ་ཡི་དགོང་མོ་ངལ་གསོ་གི་དེ་ཆེས་མཐའ་མཇུག་གོ་ར་མོ། བཟའ་ཚང་གང་གོ་གི་ཆེས་མཐའ་མཇུག་གོ་མོ། དེ་དང་ད་ཉིན་ཚིག་ངལ་གསོ་རྒྱུ་གི་དུས་ཚོད་ད། ད་དུས་ཚོད་5་ཡས་མས་རེད་ཡ། དེ་མོ་གི་གནས་ཚུལ་དུ་ཡོད་གི་མོ། ད་ཡིན་ན་ར་ད་ད་བར་དེ་གནས་ཚུལ་དུ་འགྱུར་རེད། ད་ད་བཞོན་མ་བཞོ་རྒྱུ་གོང་བཞེས་རྒྱུ་བཞོན་ཤེས་སོགས་རྒྱུ་འདི་མོ་ར་ཚིག་ཟིག་ཉམས་མི་ཡོད་གི་ར། གང་ལྟར་ཀྱང་གཞི་རིམ་ན་འོང་ནོ་གི་བུད་མེད་ཆ་བོ་ད་བར་ལས་ཚེགས་ར་སེམས་ཚེགས་གཉིས་ཀ་ཡོད་གི་ཟེར། ལས་ཚེགས་ཆི་ཟིག་རེད་ཟེར་ན་སྔོན་ཆད་ན་ནང་ལས་ཁུར་བོ་རེད། དེང་སང་ཕྱི་གི་ནས་འཚོལ་དགོས། སྐྱེས་པ་ཆ་བོ་རླངས་འཁོར་སྐོར་ཡོད་སོང་ན། རེད། ད་ཟོག་རྩྭ་རི་ནང་བརྒྱབ་བཏང་ན། ད་དེ་མ་མཐའ་ཡང་ད་དེ་ཅིག་ཁ་ལེན་གྱི་ཆུ་དུ་ཀྱི་དུ་དགོས་གི་རེད། དེ་དང་གི་ད་རི་ཡུལ་གཉིས་ཀ་བུད་མེད་གི་ཁུར་རེ་ད་ནི་ཡོད་གི། དེ་འཕྲོ་ནས་ད་སྐྱེས་པ་རྣམས་གི་ད་དུ་ན་འདི་ནི་ངས་ཕོག་ཐུག་བཟོ་གི་ན་ཐང་ཡིན་ན་ར་ངས་དྲང་མོ་བཤད་ཀྱི་ཡིན། རེད་རེད། རེད་རེད། ད་ཙི་གེ་ཟིག་ཨུ་ཆུ་ད་གི་ང་དེ་རྒན་རྒྱ་རི་ལས་སོང་སོ་སོ། ད་འདི་རྨ་ཆུ་ར་འདི་རུ་ཐར། ད་ང་ཚོ་ཕ་ཡུལ་ལ་རུ་ཐར། དབྱར་ཁ་ར་ཡར་འགྱོ་དུས་སུ་སོ་བཞོན་མ་ར་ཟོག་ལུག་ད་དེ་ལས་ར་དབྱར་ས་བུད་སོང་ན། དེ་ནས་ད་བུད་མེད་གི་ད་དེ་ནས་བཞོན་ཤེས་སོགས་ཡི་ཟོག་ལུག་ད་ ནོར་ལུག་འཚོས་དུས་འདུག་གོ་ག། རེད། དེ་ནས་ད་སྟོན་ཁ་གཞོན་ཤེས་སོགས་ཡིན་དུས་མ་རན་གོ་སོགས་ད་སྐྱེས་པ་ཆ་བོ་གི་ད་དགུན་ས་སྲུང་དགོས་ཟེར་གྱི་ནི་འདྲ། ད་དེ་མོ་དེ་ད་བཏང་ར་དེ་འཕྲོ་ད་སྔ་ན་སོང་སྐྱེས་པ་སྐོར་ཟིག་གི་སྔ་ན་སོང་བུད་མེད་གི་ཟོག་ནོར་གི་དབྱར་ཁ་གི་ཤེས་སོགས་ཟེར་ག་ཟེར། རེད། དེ་མར་ཕྱིར། དེ་སྔ་ནས་བཅའ་ལས་སོང་བཙོང་བཏང་ཡིན་ད་ཉི་མ་ཨ་རི་མི་ཡོང་གི། དེ་འཕྲོ་ནས་ད་ངོ་མ་བཤད་ནས་འོང་ན་ད་ཁྱིམ་ཚང་གི་ནང་ཙི་གེ་ཟིག་ཞིག་འགན་མི་འཁུར་ནི་ཙི་གེ་ཟིག་ཇེ་མང་ང་འགྱོ་གི། ད་འུ་ཆོ་བོད་ཁུར་མ་འདི་ཆི་ཟིག་གི་དོན་དག་ཡིན་ནི་ན། དེ་ཡི་དང་ན་ད་བར་བོད་གི་བུད་མེད་གི་ནང་འདི་མོ་གནད་དོན་མང་ང་ཟིག་ན་འདྲ་གནད་དོན་མང་ང་ཟིག་འབུད་གོ་གི། ད་དགོན་པ་སོང་ཇོ་མོ་ཡེད་གོ་ནི་མང་ག། རེད། ཨ་ལེ་དེའི་ནང་ན་རང་ངས་ད་བཤད་དང་ད་ཇོ་མོ་ཡེད་དོན་དེ་ལ་རྐྱེན་མང་ང་ཟིག་གོ་གི་ཟིག། ཡིན། ཚང་མ་ཚང་མ་ཞིག་གི་བ་གི་འཁོར་བ་ངེས་འབྱུང་གི་ཆེ་ལོ་ཀ་རེ་དེ་གི་སོང་ནི་ཡིན་ནི་ན་མིན་ན་དེ་གི་ཆོ་དེ་ཤན་འབྱེད་ཀྱི་ཡོད་གི། དེ་འཕྲོ་ནས་ད་མོ་རྐྱང་ཇེ་མང་ཇེ་མང་རེད་ལ། རྒྱུ་མཚན་ཆི་ཟིག་རེད། ད་གཅིག་ན་ཕྱོགས་གཉིས་འདང་རྒྱག་གོ། གཅིག་སློབ་གྲྭ་སོང་ཡིན་ར་རང་གི་རང་ཚུགས་ཐུབ་ཟེར་གྱི་ལ། ཡི་གེ་ཡོན་ཏན་ཤེས་ར་རང་གི་ལག་བྱ་བ་ཐོབ་ན་དཔལ་འབྱོར་གི་ཐད་ནས་ད་རང་ཚུགས་ཐུབ་སོང་ནི་རེད། བསམ་བློ་དང་བྱ་བ་དང་དཔལ་འབྱོར་གི་ལ་ཁ་ནས་རང་ཚུགས་ཐུབ་སོང་ན་གཞན་ན་བརྟེན་མི་དགོས། དེ་ཡག་ཤོས་རེད། ད་ངས་ལྟ་རྒྱུ་ན་དེ་ཧྲ་གི། ཡིན་ན་ར་དེ་ཧན་ན་ཡང་སྐྱོ་བའི་དོན་དག་ཟིག་ར་འདང་རྒྱག་ཡོད་གི། ཨ་ལེ་ད་འདི་མི་རྐྱང་མང་ཟིག་སྐྱེ་བོ་མོ་འདི་མི་རྐྱང་མང་ཟིག་འཁོར་བ་མ་བཟུང་བ་བུ་རྒྱུད་མ་རྐྱང་ང་ད་བཏང་ན་གྲངས་ཀ་གི་ལ་ཁ་རེད། ད་མང་ང་ཟིག་འདང་རྒྱག་ཡོད་གི། རེད། ད་གཅིག་རེད། ད་མི་རིགས་གཞན་པ་གཉེན་སྒྲིག་གོ་ནི་མང་ག། གནད་དོན་ཚབས་ཆེན་རེད་ད་འདི་ཚོ། ད་ལོ་གི་ཟླ་བ་4་པ་གི་ཚེས་7་གི་ཉིན་གི་ནང་ཞིག་ཁྲིམས་དོན་ནས་ཚོགས་རེས་སོ་སོ་ར་ང་ཆེ་འདི་བཤད་ནི་ཡིན། ཁྱེད་ད་ངེས་པ་ར་ད་ཁོ་ནང་ན་ཅིག་མི་རིགས་གཞན་པ་ཅིག་གཉེན་སྒྲིག་གོ་ནོ་གི་བུད་མེད་ཀྱི་ཁ་གྲངས་ར་ད་སྡོམ་རྩིས་ར་ད་ལང་ཡོང་། ད་ལྟ་ང་ཅིག་ཁ་བརྡ་ཡིན་ནོ་ད་ལྟ་ཡོད་ནོ་དཔེ་འཇོག་རྒྱུ་ན་ང་ཚོ་ནུབ་བྱང་མི་རིགས་སློབ་ཆེན་གི་དགེ་རྒན་ཡིན་གྱི་ལྟ་བུ་ཟིན་ན་འདི་ཀ་ཆི་ར་འདི་ནས་སྡོམ་རྩིས་ལང་ནི་རེད། མགོ་ལོག་ཟེར་གྱི་དཔེ་འཇོག་རྒྱུ་ན་ད་འདི་ནས་ཞུན་ཧྭ་ཁ། ཨོ་ལེ་ད་ཨོ་ལེ་རྡོ་ཡིག་གི་ས་ཆ་ར་ད་མོ་དེ་ནས་ད་སྡོམ་རྩིས་ཆ་ཚང་ཟིག་ན་མི་ཤེས་གི་གང་ལྟར་ཀྱང་ལེན་མྱོང་ནི་རེད། བླངས་ན་ད་ད་ཞིག་འཇུག་གོ་རེད། ཨ་ཟི་ད་རོགས་ཚོ་400་500་ཟིག་གོ་ནི་400་500་ཟིག་གང་ནས་འདུག་གི་ད་བ་སྟོང་ཕྲག་མང་བ་བུད་འགྱོ་གི་མོ། ད་གནད་དོན་འདི་ཁོ་ན་ཁྱོད་རང་གི་ཐད་ན་ཅིག་བོད་རིགས་ཀྱི་བུད་མེད་དེ་ག་སོང་མི་རིགས་གཞན་པ་ཅིག་གཉེན་སྒྲིག་གི་ཁོ་ན་འདི་བོད་ཀྱི་སྤྱི་ཚོགས་ནང་ན་ཡང་བོད་རིགས་བུད་མེད་རང་ཉིད་ལ་ཅིག་གོ་གནས་ར་ཁེ་དབང་ར་དེ་འདྲ་བ་ནི་ཟིག་རེད། ཡང་ན་ཅིག་ད་ཅིག་མི་རིགས་རང་གི་དཔལ་འབྱོར་རིག་གནས་གང་འདྲ་བ། ད་ལྟ་ཚང་མ་ར་འབྲེལ་བ་ཡོད་གི། འབྲེལ་བ་ཡོད་གི། ད་ཨ་ཁུ་འཇིགས་མེད་རྒྱལ་མཚན་ཚང་གི་ར་སྔོན་ཆད་དང་གི་ད་ཨ་ཁུ་ཚང་གི་ད་ཕྱག་བྲིས་ཡིན་མིན་མི་ཤེས་གོ། ད་དྲ་ཐོག་ན་ཨ་ཁུ་འཇིགས་མེད་རྒྱལ་མཚན་ཚང་གི་བོད་གི་བུད་མེད་རྣམས་ལ་འདི་བྲིས་ནོ་གི་འཕྲིན་ཡིག་ཟིག་དེ་འགྱོ་གོ་གི། ད་ལྟ་ངས་ཡང་དང་ཡང་དུ་ལྟ་མྱོང་ང་། ཨོ་ལེ་ཡིན་ན་ཨ་ཁུ་ཚང་གི་ར་ཚིག་གོ། ད་བོད་གི་བུད་མེད་ཅུང་མི་རིགས་ཟིག་མཚོན་ན་འདྲ། སྤྱི་ཚོགས་ཟིག་མཚོན་ན་འདྲ་སོང་ན་འདྲ། ད་བུད་མེད་འདི་གཙོ་བོ་རེད་ཟེར། བུད་མེད་གཙོ་བོ་རེད། དེ་ན་ད་བུད་མེད་འདི་ཨ་མ་ཡིན་པས་ན་གཙོ་བོ་རེད་ད། ཨ་མ་རྣམས་ཀྱི་སློབ་གསོ་ཡག་པ་ཟིག་མྱངས་ངེས་ར། དེ་མ་ཡིན་ན་རང་རང་གི་བུ་ཕྲུག་ག་སློབ་གསོ་རྒྱག་རྒྱུ་དེ་དཀའ་གི། དེ་ན་ད་མི་རིགས་གཞན་འགྱུར་གི་འདི་ཞིག་ཚབས་ཆེན་རེད། ད་ཁ་སང་དེ་རིང་སློབ་གྲྭ་ཆེ་ཆུང་འགྲིམ་གོ་ནོ་ནང་ན་ར་ད་མི་རིགས་གཞན་པ་གཉེན་སྒྲིག་གོ་ནོ་བཟའ་འདེད་གོ་ནོ་དེ་མོ་མང་གི། དེ་ཙང་ད་འདི་ཡིན་ན་མི་འགྲིག་གི། ད་བྱུང་དུ་ཟེར་ད་ཡི་གེ་དེ་ནང་དུ་བྲིས་རེད་དྲ་ར། ད་ངས་ད་འདང་རྒྱབ། ངས་ད་གྱིས་ན་མི་རིགས་གཞན་གི། མི་རིགས་གཞན་ན་ད་འོ་ལེ་གཉེན་སྒྲིག་གོ་ནོ། འོ་ལེ་འདི་ལྟ་བུ་ན་ད། ངས་ད་གྱིས་ན་འདི་བོད་གི་བུད་མེད་ཁོ་ན་གི་གནད་དོན་མ་རེད་བསམ་གི། དོན་དག་ཟིག་རེད་མ། བུད་མེད་ཆ་བོའི་དོན་དག་ཁོ་ན་མ་རེད་བསམ་གི། ད་ལྟ་ཚུ་ཟླ་བ་4་པ་ནང་གི་ཁྲིམས་དོན་ཚོགས་རེར་ངས་དེ་ཟེར། ཡང་ན་མི་རིགས་གཞན་ན་གཉེན་སྒྲིག་གོ་ནོ། ཡང་ན་འཁྱར་བོ་བྱ་གོ་ནོ། ཡང་ན་མོ་རྐྱང་ནི་གོ་ནོ། འདི་ཐམས་ཅད་གོ་ངས་ད་གྱིས་ན་འདི་ཞི་མོ་ཆོ་ཁོ་ན་གི་དོན་དག་ཟིག་མ་རེད། འདི་གང་ནས་ཡིན་གི། འདི་བོད་གི་སྤྱི་ཚོགས་ཁོ་ན་དོན་ཟིག་རེད། བོད་ཀྱི་སྤྱི་ཚོགས་ཀྱི་ནང་གི་ཕོ་མོ་གཉིས་ཀ་གི་ཐག་གོ་ནས་འགན་འཁུར་དགོས་ནས་དེ་མོ་ཟིག་ཡང་གཅིག་བཤད་ན་ངོ་མ་ད་སྐད་ནག་ཧ་ཡི་བཤད་ན་ཟེར་རྒྱུ་རེད་ལ། བོད་ཀྱི་སྐྱེས་པ་ཞིག་ད་གི་ཟིག་འགན་འཁུར་གི་མེད་གི། འགན་མ་ཐུབ། འགན་མ་འཁུར་ར། དཔལ་འབྱོར་ཡིན་ན་འདྲ་ཡིན་གོ། ཨོ་ལེ། ད་ད་ཞིག་ཞིག་ད་རྒྱུ་ན་ཕོ་མོ་འདྲ་མཉམ་ཟེར་ནོ་དེ་དེའི་དབྱེ་མཚམས་དུ་འཇོག་སྟངས་དེ་ཆི་མོ་ཟིག་ཕོ་མོ་འདྲ་མཉམ་ཟེར་ནི་རེད་ཟེར་ན། ད་ཞིག་བཤད་སྟངས་ཟེར་ཆ་རྐྱེན་གསུམ་བཞི་ཟིག་དེ་གི་དེ་བརྩི་གོ་གི། ད་ད་རྒྱལ་སྤྱི་ལ་ཁ་དེ་དང་ན་ད་ཨོ་ལེ། ད་བུད་མེད་ཆ་བོ་འདི་སྐྱེ་ཁམས་ཀྱི་སྒང་ནས་གཉོམ་ཆུང་ཡིན་ནོ། ཨོ་དེའི་རྒྱུ་མཚན་གྱིས་ད་ཞན་པོ་ཡིན་ནོ། འདི་སྟོད་ར་འདི་ཞན་པོ་ཡིན་ནོ་དོན་གྱིས་ད་སྐྱེས་པ་ཆ་བོ་གི་འདི་བདག་སྐྱོང་ཡེད་དགོས་ཟེར། སྲུང་སྐྱོབ་ཡེད་དགོས་ཟེར། སྐད་ཆ་ངོ་མ་དེ་ཟིག་ཡོད་གི། རེད། ཨོ་ལེ། ད་ན་ནིང་ཟླ་བ་2018་གི་ཟླ་བ་3་པ་གི་ཚེས་20་པ་པེ་ཅིན་ནས་དེ་ཟབ་སྦྱོང་གི་ཚོགས་འདུ་ཟིག་ལ་ཁ་ནས་ར་འདི་གི་དེ་བཤད་ཡོད་གི། ཨོ་ལེ། ག་ར་ང་རེད་ད། ཨོ་ལེ། ད་ངས་འདི་ནས་ཅིག་ཁ་འཕྲིན་བཤད་ལས་བློ་བཟོ་བྱ་དགོས་ནི་མིན། རེད། དེ་ན་ད་འདི་ངས་བཤད་ན་ད་གོམས་སུ་རེད་ཟེར་ན་ད། ད་ཁོ་ཚོ་གི་ན་ཞ་ཡི་ན་རེད་ད། ཞ་ཡི་འདི་གོ་ནོ། ད་སྔོན་འདི་གོ་ནོ། སློབ་གྲྭ་ཆེ་འབྲིང་གི་ནང་ཡིན་ན་འདྲ། ཁ་སང་དེ་རིང་ད་ཅི་བྱེད་རེད་རིག་འོ་གི་རེད། ཆུ་འདི་མདོ་སྨད་འདི་ཞི་མོ་གསུམ་གི་ ཨ་ཅག་ཕ་མ་ཟིག་དང་ཚོགས་པ་ཟིག་གྲུབ་ཡི་ར། ད་ན་ནིང་ཟིག་གི་གྲུབ་ནི་རེད། རེད། ཁུར་ཆོས་ཞ་ཡི་འདི་ངན་འདི་གོ་ནོ་ར་དང་མོ་དུ་ངན་འདི་གི་མ་ཞིག་ཁུར་ཆོས་བདག་ཡི་སོང་ངི་སློབ་གྲྭ་ཟིག་ར་མཉམ་གི་འདི་གན་རྒྱ་འདྲ་བཞག་ཡི། དེ་འཕྲོ་ད་སློབ་གྲྭ་དེ་སྤྲོ་ལེ་ད་སློབ་གྲྭ་དེ་ད་ཞ་ཡི་ཆུང་རིང་ནས་དུ་ད་ཆག་མ་བཞག་ཟེར་གྱི་ལ། ད་སློབ་གྲྭ་ཟིག་ན་འདྲ་ད་ཕྱག་གཉེར་ཁང་ཟིག་བྱིས་པ། ད་གང་ལྟར་ཀྱང་ཆག་མ་བཞག་ཞ་ཡི་ཤ་ར་མེད་གོ་ནི་མང་གི། སྔོན་ཆད་ན་མི་རིགས་གཞན་པ་ནང་ན་ཡོད་ནི་དེང་སང་ན་ད་འུ་ཆོ་ནང་ན་ཡོད་གི། ད་ལྟ་སུ་ཞིག་གི་ག་ར་ད་བཤད་བཏང་ན་ད་ངོ་ཤོ་དེ་རེད། བགྲོ་གླེང་དག་གོ་ཟིན་ནས་འདྲ་ད་རྩོམ་རིག་དག་གོ་ཟིན་བཤད་རྒྱུ་ཟིག་ཡོང་གོ་ནི་མ་རེད། གང་ལྟར་ཀྱང་འདི་མོ་ཟིག་བཤད་བཏང་ད་ང་ད་ངས་ནམ་ཡིན་ན་ར་ད་ལངས་རྒྱུ་ཡོད་བཤད་ལི་གནད་དོན་འདི་ཐམས་ཅད་གོ་ད་ཚང་མ་ན་ཟུག་ཡོད་གི། སེམས་ཚ་བའི་ན་ཟུག་ཅིག་རེད། སེམས་གི་ན་ཟུག་ཡོད་གི། ད་རང་རང་གི་འཚོ་བ་གི་ཁྲོད་རང་རང་གི་ཉེ་གམ། ད་རང་རང་གི་ཁོར་ཡུག་གི་ནང་ད་རང་གི་རིག་མྱོང་ནི་མཐོང་མྱོང་ནི། ཨོ་ནི་ངོ་མ། ང་འཚོ་བ་དངོས་ནང་གི། དོན་དངོས་གི་ནང་ན་ད་འདི་མོ་དུ་ད་ལྷ་སྒྲུང་ཟིག་བཤད་གོ་ནི་མ་རེད། གཏམ་རྒྱུད་ཟིག་བློ་བཟོ་ཡེད་གོ་ནི་མ་རེད། རྟོག་བཟོ་ཡེད་གོ་ནི་མ་རེད། འདི་བཤད་སྟངས་ད་ཞིག་ན་ཟུག་ཡོད་གི་ར། ཡིན་ན་ར་ངས་ད་ཞིག་ང་ལ་བཤད་སྟངས་འདི་འདི་གི་བརྗོད་རྒྱུ་དཀའ་མོ་ཟིག་རེད་ཟེར། དཀའ་མོ་ཡིན་ནོ་རྒྱུ་མཚན་ཟིག་རེད། ད་རུང་ཚོ་ད་སྐྱེས་པ་གི་སྤྱི་ཚོགས་ཟེར་གོ་ཁ། འདི་བཤད་ན་ཁ་འཁྲུག་རེད་ཟེར་གི། ད་ཅིག་མི་ཉན་ག་ཟེར། ད་ང་དང་ང་འདྲ་བ་ཡིན་ན་ད་བུད་མེད་གི་ཁ་ང་རྩོད་གོ་ནི་རེད་ཟེར་ད་གོ། ད་ངས་ད་རྩོད་མ་མྱོང་། ད་རྩོད་ཁོ་ལས་ཆི་ཟིག་རྩོད་གོ་ནི་ར་མི་ཤེས་གོ། ཡིན་ན་ར་ད་ངོ་མ་བཤད་ཡོང་ན་ཨོ་ལེ་ད་ཞ་ཡི་ངན་འདི་གོ་ནོ་འདི་ར། ད་དེ་ལྟ་བུར་བ་གི་ཚ་རིག་ཡིན་ན་འདྲ་དེ་ཐབས་ཤེས་མང་ང་ཡོད་གི། ཨོ་རེད། དེ་བུ་མོ་ཁེར་མ་ཟིག་གི་མངལ་ཆགས་བཏང་ཟེར་རྒྱུ་སྐྱ་ཡ་མེད་ལ་ད་བཏང་ངས། ཕོ་མོ་མ་འདྲེས་ད་བཏང་ངས་མངལ་ཆགས་ས་མི་འགྱོ་རེད། ད་གང་ལྟར་སྐྱེ་བ་ཅིག་འགན་འཁུར་ཨོ་ལེ། དགོས་དང་། རེད། ད་ཅིག་བོད་རིགས་ཀྱི་བུད་མེད་འདི་རིགས་ཅིག་ཨོ་ལེ། དེ་དང་མི་རིགས་གཞན་པ་ར་དེ་གཉེན་སྒྲིག་གི་གོ་ནོ་ད་ཅིག་ཡིན་ན་ཅིག་བོད་ཀྱི་སྐྱེ་བ་རྩིས་དེ་འགན་མ་ཆགས་ནོ། ད་འོ་ལེ་མ་ཆགས་ནས་ན་མ་ཁུར་ནས་མི་ཤེས་གོ་ར། ཨ་ལེ་མ་ཆགས་མ་ཆགས་སོང་ན་ར་ཨེ་ཡིན་མི་ཤེས། མ་ཁུར་སོང་གང་ལྟར་ཀྱང་བར་དར་དུ་ན་འཁོར་གོ་གི། དར་དུ་ན་འཁོར་གོ་གི་རེད། དེ་ན་ད་ད་བར་དར་ཡ་ན་ནིང་ཟླ་བ་6་པ་གི་ཚེས་13་གི་ཉིན་གི་ང་ཁྲིན་ཏུའུ་ཅིག་སོང་། དེ་ནས་ངི་ཆོ་སྐོར་ཟིན་ཚོགས་གི་ཁ་བརྡ་ཟིག་དེ་ཡིན། དེ་ཕྱི་ཉིན་དེ་དགོང་མོ་དེ་ང་ཆོ་ཚོགས་རེ་ཟ་སོ། ད་ཚོགས་འདུ་ཞིག་གི་ད་སྒྱུ་རྩལ་རྩོམ་རིག་གི་སྐོར་གི་ཚོགས་འདུ་ཟིག་རེད། དེ་དགོང་མོ་ད་མི་མང་ང་ད་བ་གི་མི་རིགས་སོ་སོ་གི་མི་མང་ང་ཡོང་གི། ཡོང་གི། དེ་ནང་ནས་ད་བོད་གི་ཞི་མོ་གི་ནང་ནས་ད་ཕྱག་ནང་བ་གི་མག་པ་ཁྱེར་ལས་ཡོང་ནི་རེ་ཡོད་གི། རྒྱ་གི་མག་པ་ཁྱེར་ལས་ཡོང་ནི་རེ་ཡོད་གི། ད་ང་དང་ང་འདྲ་བ་གི་ན་ཚོད་འདི་མོ་ཟིག་ཡིན་ན་ད་མག་པ་འདི་མོ་ཟིག་བཞག་ཡོད་རུང་ང་ར་ད་ཁྱེར་ལས་ཡོང་རྒྱུ་ཚིག་ངོ་ཚ་ནས་ཚུར་ལེན་རྒྱུ་རེད། ཡིན་ན་ར་དེང་རབས་གི་བུ་མོ་ཚོ་དེ་ད་ངོ་ཚ་གི་མེད་ནི་མི་ཚིག་གི། འོ་འདི་ངའི་མག་པ་ཡིན། རྒྱལ་ཁབ་གང་གི་ཡིན་ཟེར་བཤད་གོ་གི། རེད་རེད། དེ་གཞི་ནས་ངས་རྒྱུས་ལོན་ཡེད་ས་སོ་ད་འོ་བོད་གི་ཞི་མོ་མང་ཤོས་གི་གྲོང་ཁྱེར་ནང་ན་ཙི་གེ་ཟིག་རང་མགོ་ཐོན་ནས་ཟེར་རྒྱུ་ལ་གསར་རྒྱ་ཤོད་གོ་ནི་ཅན་གོ་གི། འོ་ད་མང་ང་གི་ད་ཟེར་གོ་གི་ཟེར་གི། ད་མང་ཤོས་ཟིག་བཏང་ན་ར་ངའི་སྐད་ཆ་འདི་ཡང་ཅིག་འགྲིག་མི་འགྲིག་མི་ཤེས་ར། གང་ལྟར་ཀྱང་མང་ང་གི་ད་འོ་ངས་བོད་གི་སྐྱེས་པ་ཆོ་གཉེན་མི་སྒྲིག་ཟེར། ངས་མ་འོངས་པ་ན་གཉེན་སྒྲིག་ན་སློབ་མཐར་ཕྱིན་བཏང་ཟེར་གྱི་ན་འདྲ། འོ་ད་གང་ཡིན་ན་འོ་ངས་བོད་གི་ཞི་ལི་ཆོ་གཉེན་མི་སྒྲིག་ངས་མི་རིགས་གཞན་པ་བཙལ་རྒྱུ་ཡིན་ཟེར། དེ་ཁ་ངས་གི་བཤད་གོ་ནི་ཡོད་གི་ཟེར་གི། ཁྱེད་དེ་འདང་རྒྱོབ་ར། ད་བཙལ་ཞིག་ལས་གོ་ནི་འགྱུར་མ་རེད་པ། ཡང་གཅིག་བཤད་ན་ད་བཙལ་ཞིག་ཡིན་ན་ར་ཐང་ར་དེ་ནང་ན་ར་ཨུ་ཐུག་ཟིག་ར་ཐབས་སུ་ཟིག་ར་དེ་མོ་ཟིག་ཡོད་དང་ནི། དེ་དང་གི་ད་ངས་བཤད་ན་ད་གོ་ནོ་འདི་ཨ་ཆོ་ད་བུ་མོ་གཉིས་ཀ་གི་འགན་ཁུར་ཟིག་རེད། རེད་རེད། ད་ཅིག་བུ་མོ་གི་ཁེ་དབང་བུ་མོ་གི་ཐོབ་ཐང་བུ་མོ་གི་བདེ་སྐྱིད་དེ། སྐྱེས་བུ་མོ་གཉིས་ཀས། ཨོ་ཡ། གཉིས་ཀ་གི་ཐག་གོ་གི། ད་ད་ཞིག་ངས་བཤད་གོ་ནོ་བུ་མོ་འདྲ་མཉམ་གི་སྒང་ནས་བཤད་ཡོང་ན་ར་འདི་གི་བཤད་གོ་ནོ་རེད། ད་རེད་ད། བུ་མོ་སྤྱི་ཚོགས་ར་ཁྱིམ་ཚང་གཉིས་ཀ་བུ་མོ་གཉིས་ཀ་གི་ཐག་གོ་གི་ཟེར་གོ་གི་བ་ར། ཡ་ད་དེ་དུས་ཙང་གི་འོ་གོ་གོ་མི་ཆོག་དེ་ལ་གོ་རྒྱུ། རེད། ན་ཤང་ཚིག་གི་ལུང་ཁ་ན་ལ་དེ་ན་དེ་རིང་གི་བགྲོ་གླེང་ལེ་ཚན་མཚམས་ལ་རེད་པ། ཐོན་ཡ་ཅི་མི་ལེ་ཚན་གི་ན་བར་གི་ཐུག་ད་དེ་མ་ཤེས། ཡ་ད་ཅི་མ་འོ་ན་ཤོ་ཅོ་དོ་ར་ཐ་ཡི་ཤི་པར། ད་ཆ་ཤི་ཡོད་ན་དོན་དེ་ཡ། ཆ་ཤི་མེད་ན་འོ་ཁི་ཤི་མོ་ཅོ་ཁ་ཚོང་དེ་གི་ལ་གོ་རྒྱུ། ཨ་ཆ་མི་ཤེས་ན་ཐོང་གོ། རེད། ད་དེ་ནང་ད་དུ་ཤི་མོ་ཅོ་ལོ་ན་ཐོང་ཐོང་ན་མ་རེད། ཡིན་ད་ཅི་ན། ངས་དེ་ཟེར་གི་ཡོད།